ད་རེས་ཉེ་ཆར་གཟའ་མཇུག་ཏུ་ཝེག་ནར་གླ་གླས་དམག་སྡེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གེ་ནི་པྲོ་གོ་ཤིན་གྱིས་ཁོ་པའི་དམག་མི་དེ་དག་རྒྱལ་ས་མོ་སི་ཀོའི་ཕྱོགས་སུ་ཀི་ལོ་མི་ཊར་200་ཙམ་གྱི་ཉེ་འཁྲིས་ཀྱི་བར་དུ་དཔུང་སྐྱོད་བྱས་པའི་རྗེས་སུ། བེ་ལོ་རུས་ཀྱི་སྲིད་འཛིན་གྱིས་བར་ཞུགས་གྲོས་སྒྲིག་བྱས་ཡོད་ཚུལ་གྱི་གྲོས་མཐུན་ཞིག་གི་འོག་ལ་ཁོ་པས་ཕྱིར་འཐེན་བྱས་ཡོད་ཀྱང་། གྲོས་མཐུན་འདིའི་རྗེས་སུ་པྲོ་གོ་ཤིན་དང་ཁོ་པའི་གླ་གླས་དཔུང་སྡེ་དེ་དག་ནུས་མེད་བཟོ་སྲིད་པའི་ཉེན་ཁར་གྱུར་ཡོད་པ་རེད། གནས་ཚུལ་འདི་ཡིས་ཨ་མི་རི་ཀའི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་དོགས་འདྲི་དང་བསམ་ཚུལ་འདྲ་མིན་ཞིག་བྱུང་བཞིན་པ་རེད། ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཇོན་ཁིར་པི་གིས་གསུངས་དོན། I think I'd be fibbing to you if I told you that ཉེ་ཆར་གཟའ་མཇུག་ཏུ་གནས་ཚུལ་བྱུང་རྐྱེན་འདི་དག་ལ་བརྟེན་ནས་ང་ཚོའི་འཆར་གཞི་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་ལུགས་ལྟ་བུ་བཤད་པ་ཡིན་ན། དེ་ནི་ངས་རྫུན་བཤད་པ་ཆགས་ཀྱི་རེད། ང་ཚོས་གནས་ཚུལ་འདིའི་ཁ་ཕྱོགས་འགྱུར་ཚུལ་ལ་མུ་མཐུད་ནས་ལྟ་ཞིབ་བྱེད་དགོས་ཀྱི་རེད། སྐུ་ཞབས་ཇོན་ཁིར་པི་གིས་གསུངས་དོན་དུ། གཟའ་མཇུག་གི་གནས་ཚུལ་འདི་དག་གི་འགྱུར་འགྲོས་ཀྱི་སྐོར་ལ་སྲིད་འཛིན་ཇོ་བྷའི་ཌེན་ལ་ཆུ་ཚོད་རེ་རེའི་ནང་ལ་སྙན་སེང་རིམ་པ་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་གནས་ཚུལ་འདིའི་ཐད་ལ་དྲི་བ་གལ་ཆེན་ཞིག་ལ་གསལ་བཤད་གནང་ཡོད་པ་རེད། We made clear that we were not ང་ཚོས་གནས་ཚུལ་འདིའི་ནང་ལ་ང་ཚོ་ཐེ་གཏོགས་མེད་པ་ཁ་གསལ་བཟོ་གི་ཡོད། གནས་ཚུལ་འདིའི་ནང་ལ་ང་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། གནས་ཚུལ་འདི་ནི་ཨུ་རུ་སུའི་སྒྲིག་འཛུགས་ནང་ཁོངས་སུ་འཐབ་རྩོད་ཀྱི་ཆ་ཤས་ཤིག་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་དྲི་བ་འདི་ལ་གསལ་བཤད་མི་འདྲ་བ་ཞིག་གནང་ཡོད་པ་རེད། Именно такого གནས་ཚུལ་འདི་ནི་ཡུཀ་རེན་གྱི་ནང་ལ་ནཱ་ཛི་གསར་མའི་རུ་ཚོགས་དང་དེ་དག་གི་རྒྱབ་གཉེར་དཔུང་རོགས་ནུབ་ཕྱོགས་པའི་རྒྱལ་ཁབ་དེ་དག་དང་། རྒྱལ་ནང་དུ་རྒྱལ་ཁབ་ལ་རྒྱབ་གཏོད་པ་འདྲ་མིན་བཅས་ཨུ་རུ་སུའི་དགྲ་བོ་དེ་དག་གི་རེ་འདུན་ལྟར་སྤུན་ཟླ་ནང་ཁུལ་དམར་གསོད་འཐབ་རྩོད་ཀྱི་མཇུག་འབྲས་ཤིག་རེད། འོན་ཀྱང་ཆབ་སྲིད་ཉམས་ཞིབ་པ་ལིའོན་ཨ་རོན་གྱིས་ད་རེས་ཀྱི་གནས་ཚུལ་འདིའི་རྗེས་སུ་འགྱུར་བའི་གནད་དོན་གཅིག་ཁ་གསལ་ཆགས་ཡོད་ཅེས་གསུངས་ཡོད་པ་རེད། I think the friendship is probably over. ངའི་བསམ་ཚུལ་བྱས་ན་པུ་ཏིན་དང་པྲོ་གོ་ཤིན་གྱི་དབར་ལ་མཛའ་མཐུན་གྱི་འབྲེལ་བ་དེ་མེད་པ་ཆགས་པ་རེད། གནད་དོན་གཙོ་བོ་དེ་ནི་པུ་ཏིན་གྱིས་པྲོ་གོ་ཤིན་ལ་བཟོད་ཡངས་གཏོང་ཐུབ་མིན་དེ་རེད། དེ་འདྲ་ཡིན་ཙང་བེ་ལོ་རུས་ཀྱི་འགོ་ཁྲིད་ཨ་ལེག་ཟན་ཌར་ལུ་ཀ་ཤན་ཀོ་གིས་སྲིད་འཛིན་པུ་ཏིན་ལ་གྲོས་འདྲི་མ་བྱས་པར་འདིའི་སྐོར་ལ་གླེང་སློང་བྱས་པ་ཡིན་ན། པྲོ་གོ་ཤིན་ལ་ཁས་ལེན་གང་འདྲ་ཞིག་བྱས་ཡོད་རུང་དེའི་ཕན་ཐོགས་མེད་པར་འགྱུར་ཉེན་ཡོད་རེད། The paper or the phone call, they were conveyed and ཝེག་ནར་དམག་སྡེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གེ་ནི་པྲོ་གོ་ཤིན་གྱིས་རྒྱལ་ས་མོ་སི་ཀོའི་ཉེ་འཁྲིས་ནས་ཁོ་པའི་དམག་མི་དེ་དག་ཕྱིར་འཐེན་བྱས་ཏེ། ཨུ་རུ་སུའི་ནང་ལ་དྲག་པོའི་གྱེན་ལོག་ལྟ་བུའི་དུས་ཟིང་དེ་རེ་ཞིག་ལྷིང་འཇགས་བྱུང་ཡོད་པའི་རྣམ་པ་ཞིག་བྱུང་ཡོད་ཀྱང་། ཨུ་རུ་སུའི་རྒྱལ་སའི་ནང་ལ་མི་མང་ཚོས་ཀྱང་ད་རེས་ཀྱི་གནས་ཚུལ་འདིའི་ཐད་ལ་ཁོང་ཚོ་ཡང་ཡིད་ཐང་ཆད་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ངས་གནས་ཚུལ་གང་ཡང་ཤེས་ཀྱི་མེད། གསར་འགྱུར་བརྒྱུད་ལམ་ནས་ཤེས་རྟོགས་བྱེད་ཀྱི་ཡོད། ངས་རང་གི་སེམས་ཁམས་ཀྱི་བདེ་ཐང་གི་ཐོག་ལ་དོ་སྣང་བྱེད་ཀྱི་ཡོད། མཐའ་དོན་དུ་རེས་གཟའ་ཟླ་བའི་ཉིན་མོ་ཝེག་ནར་དམག་སྡེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གེ་ནི་པྲོ་གོ་ཤིན་གྱིས་སྒྲ་འཇུག་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཁོ་པས་ཨུ་རུ་སུའི་རྒྱལ་སའི་ཕྱོགས་སུ་དམག་མི་དང་དམག་འཁོར་དཔུང་སྐྱོད་བྱས་པའི་རྒྱུ་མཚན་དེ་ནི། ཁོང་ཚོས་ཨུ་རུ་སུའི་སྲིད་གཞུང་ཕྱིར་དབྱུང་གཏོང་ཐབས་ཤིག་མ་ཡིན་པར། ཁོང་ཚོའི་ངོ་རྒོལ་གྱི་བསམ་ཚུལ་དེ་དག་གསལ་སྟོན་བྱེད་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།